གནའ་སྔ་མོ་མི་གཡོ་སྒྱུ་ཅན་ཞིག་ཡོད། ཉིན་ཞིག་ལ་མི་གཡོ་སྒྱུ་ཅན་དེ་རི་དྭགས་རྒྱག་པར་འགྲོ་སྐབས་གཟིག་པགས་ཤིག་རྙེད། ཁོས་གཟིག་པགས་དེ་རང་ལ་བོང་བུ་ཞིག་ཡོད་པ་དེར་གཡོགས་ནས་མི་གཞན་གྱི་ཞིང་ནང་དུ་ལོ་ཏོག་ཟ་བར་བཏང་། མི་ཚང་མས་ཞིང་ནང་དུ་གཟིག་སླེབས་འདུག་ཅེས་ཤོད་པ་ལས་ཕྱིར་འབུད་མ་ནུས། མི་གཡོ་སྒྱུ་ཅན་དེས་གནས་ཚུལ་དེ་ཐོས་རྗེས་སེམས་དགའ་ཞིང་ཡིད་ཚིམ་པར་གྱུར། དེ་ལྟར་གཟིག་དེས་ཉིན་མང་པོའི་རིང་ལ་མི་གཞན་གྱི་ལོ་ཏོག་ཟས་པ་མ་ཟད། ལོ་ཏོག་རྨིག་པས་བརྫིས་ནས་གནོད་སྐྱོན་ཆེན་པོ་བཟོས་སྟབས། མི་ཚང་མས་མཐའ་བསྐོར་ནས་མདའ་འཕངས་ཏེ་གཟིག་དེ་བསད་པ་དང་། ཞིབ་པར་བལྟས་ཚེ། དེ་ནི་གཟིག་མ་ཡིན་པར་མི་གཡོ་སྒྱུ་ཅན་དེའི་བོང་བུ་ཡིན་པར་ཤེས་སོ།